ལྷན་རྒྱས་ཚོ་སྔ་དྲོ་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ང་ཚོ་དེ་ས་གནས་ཀལ་ཀ་རི་ལ་ཡ་ཨ་ནི་གོང་ས་མཆོག་ལ་ཡ་ཨ་ནི་ནོ་བེལ་གཟེངས་རྟགས་ཞི་བའི་གཟེངས་རྟགས་ཐོབ་པའི་དུས་ཆེན་ཁྱད་པར་ཅན་དེ་ད་རེས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རེས་ཞོགས་ཀས་དང་པོ་ང་ཚོ་མ་གིར་ཝོ་ལན་ཊི་ཡར་ཕྱིན། རོགས་པ་བྱ་ཕྱིན། དང་པོ་ཆུ་ཚོད་11་དང་ཕྱེད་ཀ་སོགས་དུ་འགོར་ཟེར་བ། འདི་ཚར་དང་ནང་ལས་ནང་ལས་བྱས་ནས་ཞོགས་ཀས་ཏོག་ཙམ་ཉལ་དགོས་བསམ། ད་རེས་ཞོགས་ཉལ་བཏང་ན་ཆུ་དྲི་ར་བ། ཡིན་ན་ཡང་ད་ཞོགས་ཉལ་འདི་གཏི་མུག་ཡིན་པ་དེ་ལ་བརྟེན་ནས་ཉལ་བྱུང་མ་སོང་། ཆུ་ཚོད་5་པ་ཨ་ལམ་ཏོག་དང་ཁྲག་སེ་ལངས་ཤག་ཡིན་ར་བ། ལངས་པ་དང་ཁ་འདོན་ཚར་སོང་། ཕྱག་འགྲུབ་ཟེར་བ། དཔེ་ཡག་པོ་འདུག་སེམས་པ་སྐྱིད་པོ་འདུག་ར་བ། ད་ད་རེས་ང་ག་རེ་བཤད་འདོད་ཡོད་ཟེར་ན་ར་བ། ད་རེས་ང་རང་ཚོ་ཨ་ནི་ཡོང་བའི་དོན་ལ་ད་སྤྱི་འཐུས་ཀྱི་དེང་སང་ད་སྤྱི་འཐུས་དང་སྲིད་སྐྱོང་གི་འོས་ཤོག་སྐོར་ལ་ད་སྐད་ཆ་འདྲ་མི་འདྲ་མང་པོ་བཤད་མཁན་མང་པོ་ཡོད་རེད་བ། དེ་ཡིན་ཙམ་པ་ནས་ད་ད་རེས་ངས་ང་རང་ཚོ་ད་སྤྱི་འཐུས་ཟེར་མཁན་དེ་མི་ག་འདྲས་ཅིག་དགོས་ཡོད་མེད། འདི་ག་ང་སྐད་ཆ་བཤད་མཁན་འགྲོ་སོང་ར་བ། སྤྱི་འཐུས་ཟེར་མཁན་བྱེད་དགོས་ན་སོ་སོར་ཆ་རྐྱེན་ག་རེ་ཚང་དགོས་བ། ག་རེ་ཚང་དགོས་བ་དང་། སོ་སོ་མི་སྤྱོད་པ་ག་འདྲས་ཡོད་བ་འདི་དགོས་ཡ་གལ་ཆེན་པོ་རེད་བ། ག་ཟེར་ན་སེམས་ཅན་གྱི་དོན་དུ་བྱ་བ་སྒྲུབ་ཀྱི་ཡིན་ལབ་ན་སེམས་ཅན་གྱི་ཨ་ནི་བྱང་ཆུབ་སེམས་ཀྱི་ཐབས་དང་ཤེས་རབ་བེད་སྤྱོད་བཏང་ཐུབ་མཁན་མི་དེ་འདྲས་ཅིག་གང་ཟག་ཞིག་དགོས་རེད། དེ་ཡིན་དུས་འདི་སྐོར་ལ་ད་རེས་ང་ཚོ་བགྲོ་གླེང་བྱས་ཡིན། ཨ་ནི་ང་ད་ལྟ་ཡར་འགྲོ་གཟུགས་པོ་ཁྲུས་བརྒྱབ་ངས་ཉེ་ནས་བརྙན་ཐུང་བཟོས་ཡིན། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཀརྨ་ལྷུན་གྲུབ་ཡིན། ད་ད་རེས་ངེད་ཀྱི་བརྙན་ཐུང་དེ་ད་ཉེ་བའི་དུས་ལ་སྤྱི་འཐུས་དང་སྲིད་སྐྱོང་གི་འོས་ཤོག་དེ་ལས་སྒྲུབ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེང་སང་དྲ་རྒྱ་ནང་ལ་ཡ་ད་ང་སྤྱི་འཐུས་བཞེངས་ཀྱི་ཟེར་མཁན་དེ་འདྲ་མི་དེ་འདྲ་ད་ག་ལེ་ག་ལེ་མང་པོ་ཐོན་ཡོང་འགོ་བཙུགས་འདུག་བ། དེ་ཡིན་ཙམ་པ་ནས་ད་འདི་ག་ལ་སྐད་ཆ་བཤད་ཡིན། ཨ་ནི་སྤྱི་བཏང་གི་ད་འབོད་སྐུལ་གཅིག་དང་བསམ་འཆར་གཅིག་ཞུས་ན་བསམ་ཟེར་བ། སྤྱི་འཐུས་སྐོར་ལ། ད་འབོད་སྐུལ་འདི་ག་རེ་ཟེར་ན། སྤྱི་བཏང་ཡིན་ན་ད་དེང་སང་ང་ཚོ་སྔོན་མ་འདྲ་བྱས་ན་ང་ཚོ་ག་ལེ་རེད་ཟེར་ན་རེད་བ། ཨ་ནི་སྤྱི་འཐུས་ད་སྐུ་མཁྱེན་སྐུ་མཁྱེན་ད་སྤྱི་འཐུས་ཆེ་བཞེངས་རོགས་བྱེད། སྐུ་མཁྱེན་སྐུ་མཁྱེན་ཆེ་བཞེངས་རོགས་བྱེད་ཟེར། ང་ཚོ་སྔོན་མ་སྐྱེ་བ་བཟང་བའི་སྐབས་དུ་དེ་འདྲའི་ལུགས་སྲོལ་ཡོད་རེད་བ། ཨ་ནི་མི་ཡག་པོ་ཡོན་ཏན་ཡོད་མཁན་དེ་ཚོ་གིས་མེད་མེད་མེད། ང་མེད། ང་བྱེད་ཐུབ་མ་རེད། ང་བྱེད་ཐུབ་མ་རེད། དེ་འདྲའི་གསུང་མཁན་མང་པོ་ཡོད་རེད་བ། རེད་བ། ད་དེང་སང་འགྱུར་བ་ཐེབས་ཀྱི་འདུག་འགྱུར་བ་ག་རེ་ཐེབས་ཀྱི་ཡོད་ཟེར་ན། ད་སྤྱི་འཐུས་ད་སྐུ་མཁྱེན་སྐུ་མཁྱེན་སྤྱི་འཐུས་མ་བཞེངས་རོགས་བྱེད། མ་བཞེངས་རོགས་བྱེད། སྐུ་མཁྱེན་སྐུ་མཁྱེན་ལབ་ཡ་དུས་ཚོད་སླེབས་འདུག་དེ་འདྲའི་དུས་ཚོད་སླེབས་ཀྱི་འདུག་ད་དེང་སང་དྲ་རྒྱ་དེ་དེ་འདྲའི་ཆགས་ཚར་དུས། དེ་ཡིན་ཙམ་པ་ནས་ཨ་ནི་འདི་ཡིན་དུས་ངས་འདི་ཅིག་ཞུས་ན་བསམ་སོང་། ཨ་ནི་ད་ལྟ་སྤྱི་འཐུས་བཞེངས་མཁན་མི་འདྲ་མི་འདྲ་འདི་འདྲ་དྲ་རྒྱ་ནང་མང་པོ་མཐོང་གི་འདུག་ད་བཞེངས་མཁན་ཡིན་མིན་ངས་ཤེས་ཀྱི་མེད་རེད་བ། ཡིན་ནའི་དྲ་རྒྱ་ནང་ལངས་ཀྱི་ལབ་ཚར་ཤག་རེད་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་ཁ་ཤས་ཅིག་ལ་སྐུ་མཁྱེན་སྐུ་མཁྱེན་ད་ཁྱེད་ཚོ་མ་བཞེངས་རོགས་བྱེད་ལབ་ཡ་ཡིན་རེད་བ། འདི་ཚོ་སྤྱི་འཐུས་མིང་བཏོན་བཞག་ན་ཁྱད་པར་གང་ཡང་མི་འདུག་གང་ཡིན་ཟེར་ན་ཁོ་རང་ཚོ་འདི་ནང་ལ་ཡ་ཨ་ནི་མིང་ཁོ་རང་ཚོ་དྲ་རྒྱ་ནང་ཐོན་ཚར་བ། ཐོན་ཚར་དུས་ད་མི་མི་དགོས་པ་དེ་མི་དགོས་ན་དགའ་གི་རེད་བ་ང་ཚོ། དེ་ཡིན་ཙམ་པ་ནས་ཨ་ནི་འདི་ཚོ་ངས་ཅིག་ཞུས་ན་བསམ་ཟེར་བ་དང་པོ་དེ་ལ། ཨ་ནི་འདི་རྗེས་ལ་ཨ་ནི་སྤྱི་འཐུས་ཟེར་མཁན་དེ་ཆ་རྐྱེན་ག་འདྲས་ཚང་དགོས་དེ་ག་ལ་ང་སྐད་ཆ་བཤད་དགོས་བསམ་ཟེར་བ། ཨ་ནི་ཚང་མ་ལོ་ཨ་ནི་ཟེར་གི་ངའི་སྐད་ཆ་བཤད་རྒྱུ་དེ་ལ་ཨ་ནི་འདོད་པ་མ་སོང་ན་དགོངས་དག་ཞུ་ཡས་དང་པོ་ནས་རེད་བ། ཨ་ནི་འདི་ང་རང་རང་གི་བསམ་ཚུལ་ཡིན། ཨ་ནི་མི་མང་ཚང་མ་ལོ་གཉིད་སད་རོགས་གནང་ཞུ་ཡས་ཡིན། མི་མང་ཚང་མ་ལོ་ཨ་ནི་ཞིབ་འཇུག་ཡིན་གཅིག་མིན་གཅིག་གནང་རོགས་གནང་རེད་བ། ང་ཚོ་སྲིད་སྐྱོང་ཡག་པོ་ཅིག་དགོས་མི་དགོས་ཟེར་ཏེ་མི་ཁོ་རང་གང་ཟག་ལ་ཞིབ་འཇུག་ཡག་པོ་བྱས་དཔེ་གལ་ཆེན་པོ་རེད། མ་གཏོགས་ཅིག་གི་ད་ག་ས་རྨོངས་དད་དབང་གིས་དེ་ནས་ག་རེ་ཟེར་སོ་སོ་ཕྱོགས་ལྷུང་དབང་གིས་དེ་ནས་ག་རེ་མི་སོ་སོ་འདོད་པ་མེད་རྒྱུར་རྡོག་རིལ་ཐུག་ཚད་དེ་འདྲ་བཤད་ན་ངས་ཏག་ཏག་བསྡད་ཀྱི་རེད་བསམ་གྱི་མི་འདུག་རེད་བ། རྒྱུ་མཚན་ཡོད་ཐོག་ནས་བཤད་རེད་བ། རྒྱུ་མཚན་ཡོད་ཐོག་ནས་བཤད་དགོས་རེད། བཤད་ཀྱི་ཡིན་ན་རེད་བ། ཁོ་གི་སྐྱོན་མ་འགྲིག་པ་དེ་ཚོ་རྒྱུ་མཚན་རང་ག་རེད་བ། ཨ་ནི་སྐད་ཆ་དེ་ལ་དོན་དག་ཡོད་རེད་རེད་བ། མ་གཏོགས་ཅིག་གི་ཤེས་ད་ག་ས་མིའི་སྐད་ཆ་ལ་ཉན་ནས་པད་ཁོ་ར་ཁོ་མི་མ་བས་རེད་མ་བས་རེད་རྐྱང་རྐྱང་ལབ་བསྡད་ན་དོན་དག་གང་ཡང་བཤད་མེད་བ། འགྲེལ་བཤད་གང་ཡང་རྒྱག་ཡ་མེད་ཅར་ད་ག་ས་མི་ཨ་ནི་ཅིག་གི་ནག་པོ་བཟོ་བའི་བསམ་བློ་བཏང་ན་འདི་དཔེ་སྡུག་ཅག་དེ་འདྲའི་ང་ཚོ་སྤྱི་ཚོགས་ད་ལྟ་མང་པོ་འགྲོ་གི་འདུག་རེད་བ། ཨ་ནི་འདི་ཡིན་དུས་ཙམ་པ་ནས་འདི་ཡིས་ང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོངས་པ་བཞེས་རོགས་གནང་ཞུ་ཡ་རེད་བ། ང་རང་འདྲ་བྱས་ན་ཞོགས་ཀས་ཕྱག་འཚལ་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ང་ཚོ་འདུས་བྱས་ཐམས་ཅད་མི་རྟག་པ་ཡིན་པ་དང་། ཨ་ནི་སྐྱེ་བའི་ཐ་མ་ཤི་རྒྱུ་ཡིན་པ་དང་། ཨ་ནི་ཤི་བའི་རྗེས་ལ་ཆོས་མ་གཏོགས་འཁྱེར་རྒྱུ་མེད་པ་དང་། ཨ་ནི་ཆོས་ཟེར་མཁན་དེ་ག་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་ཟེར་ན། སོ་སོ་མི་དྲང་པོ་བྱེད་ཡ་དང་། ཨ་ནི་སེམས་ཅན་གྱི་བྱ་བ་དགེ་བའི་ལས་འབའ་ཞིག་སྒྲུབ་ཐུབ་མཁན་ཅིག་དེ་འདྲའི་ཅིག་བྱེད་ཐུབ་པ་བྱེད་དགོས་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ད་རིང་ངས་ཀུན་སློང་དེ་འདྲའི་ཅིག་གི་ཐོག་ནས་ངས་ད་རེས་དེ་སྤྱི་འཐུས་སྐོར་སྐད་བཤད་ཡིན། དེ་ཡིན་དུས་ཙམ་པ་ནས་ཨ་ནི་སྐད་ཆ་དེ་བཤད་དུས་ཙམ་པ་ནས་དགའ་མ་དགའ་ཡོང་གི་རེད། དེ་ཡིན་དུས་ཙམ་པ་ནས་མ་ དགའ་བ་དེ་འདྲ་བྱུང་ན་དགོངས་དག་ཞུ་གི་ཡོད་རེད་བ། ཨ་ནི་སོ་སོ་འདོད་པ་མ་སོང་བ་བྱུང་ན་དགོངས་དག་ཞུ་ཡ་རེད་བ། ད་དུས་ཙམ་པ་ནས་ད་ངའི་སྐད་ཆ་དེ་རིང་པོ་མ་དགའ་བ་ཐོག་ནས་སྐད་ཆ་དེ་འགོ་བཙུགས་ཡ་ཡིན། ད་དང་པོ་དེ་ལ་ངེད་ཀྱིས་ག་རེ་ཞུ་ཡོད་ཟེར་ན། ཨ་ནི་སྐུ་མཁྱེན་སྐུ་མཁྱེན་སྤྱི་འཐུས་མ་བཞེངས་རོགས་གྱིས། འོ་འདི་ཚོ་ག་ལ་ངས་མ་མི་རེ་རེ་ག་ནས་མ་ཅིག་བཤད། ཨ་ནི་དེ་ནས་ཨ་ནི་དོན་དག་ཡོད་པ་ཅིག་བཤད་བཤད་ན་རོ། ད་དང་པོ་དེ་ལ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་ད་ལྟ་ཡོ་རོབ་ནས་ཨ་ནི་བཞེངས་མཁན་ཨ་མ་ག་རེ་ཟ་བསྟན་དབྱངས་རེད། ག་རེ་ཅིག་ལབ་ཀྱི་འདུག་ཨ་མ་བསྟན་དབྱངས་ཟེར་མཁན་ཅིག་འདུག་འོ་འདི་ཨ་ནི་སྐུ་མཁྱེན་མ་བཞེངས་རོགས་ཞེས་ཞུ་གི་ཡོད། གང་ཡིན་ཟེར་ན། ཁྱེད་རང་ཨ་ནི་གཞི་རིམ་མི་མང་གི་ཅིག་གི་ལས་ཀ་ལས་འགུལ་བ་ཅིག་རེད་འདུག་བ། ཨ་ནི་དེ་ཨ་ནི་བོད་གཞུང་མདུན་ལ་ཡང་ངོ་རྒོལ་བྱེད་རོ། ཨ་ནི་ཅིག་གི་ག་རེ་བ་ད་ཅིག་གི་ཨ་ནི་ཅིག་གི་ད་ལས་འགུལ་དེ་འདྲས་ཅིག་སྤེལ་རོ། སྤེལ་བའི་དེའི་ནང་ལ་ཨ་ནི་ད་དུང་ག་ལབ་དགོས་རེད། ཨ་ནི་ཅིག་གི་ད་ཁུ་སིམ་སིམ་ལ་ད་དངུལ་ཞེ་པོ་འདུག་དོ། འཛམ་བུ་གླིང་ནང་ལ་དངུལ་འདུག་བྱས། ད་དངུལ་དེ་བྱ་བ་བཟང་པོ་ཅིག་དང་ལས་ཀ་ཡག་པོ་ཅིག་ལ་བྱེད་མེད་པར་བརྟེན་ནས་འབྲས་བུ་ངན་པ་དེ་འདྲ་ཞིག་སྨིན་ཡས་ཀྱི་འགོ་བཙུགས་ཀྱི་འདུག་བ། གང་ཡིན་ཟེར་ན་ད་རྙོག་གླེང་ནང་འདུག་བ། ལྐོག་ཟ་རུལ་སུངས་ཀྱི་རྙོག་གླེང་ནང་ཚུད་བསྡད་འདུག་བ། དེ་ཡིན་ཙང་མ་ནི་ཨ་ནི་ལས་ཀ་དེ་འདྲའི་འདྲ་བོ་ད་བྱ་བ་དེ་འདྲའི་འདྲ་བོ་རྙོག་དྲ་ཡོད་མཁན་བྱ་བ་དེ་འདྲའི་ལས་འགུལ་སྤེལ་བསྡད་མཁན་དེ་འདྲས་ངས་སྤྱི་འཐུས་ནང་མ་བཞེངས་ན་ཡག་པོ་རེད་བསམ་གྱི་འདུག་ཨ་མ་བསྟན་དབྱངས་ལགས་ལ་དེ་ཅིག་ཞུ་འདོད་བྱུང་ཟེར་བ། དེ་རྗེས་ལ་ཨ་ནི་བྱང་ཨ་རི་གི་ད་ལྟ་ཚེ་བརྟན་ཕུན་ཚོགས་ཟེར་མཁན་ཞིག་འདུག་བ། ཁོ་རང་ཡིན་ནའི་ངས་མ་བཞེངས་ན་ཡག་པོ་རེད་བསམ་གྱི་འདུག་ང་རང་འབོད་ཀྱི་ཡིན་རེད་བ། གང་ཡིན་ཟེར་ན་རྙོག་གླེང་ནང་ཡོད་མཁན་མི་དེ་འདྲས་ག་དུས་ནས་སྤྱི་ཚོགས་ནང་མ་ཡོང་ན་ཡ་ཚོགས་པ་ནང་ཡ་གྲོས་ཚོགས་ནང་འཛུལ་ཡས་ཀྱི་དགོངས་པ་མ་བཞེས་ན་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་སོ་སོ་གང་ཟག་སྤྱོད་པ་ག་འདྲས་བྱས་པ་དེ་བལྟས་རེད་བ། རྙོག་གླེང་ག་འདྲས་སྒང་ལ་འཛུལ་བསྡད་ཡོད་པ་དེ་ཚོ་ལྟ་དགོས་རེད་བ། ད་ད་ལྟ་དྲ་རྒྱ་ནང་ང་ཚོ་ད་ཁོ་རང་གསང་བ་གི་དྲ་རྒྱ་ནང་ལ་སྐད་ཆ་འགྲོ་གི་ཡོད་རེད། དེ་ལ་ཡིན་ནའི་གང་ལྟར་དྲ་རྒྱ་ནང་མ་ཐོན་སླེབས་དགོས་འདུག་བ། སྐད་ཆ་ཚང་མ་རེད་བ། ད་ལྟ་དངུལ་ས་ད་གཞན་དག་གས་མ་རེད། དེ་ལས་ད་བོད་དབུས་གཞུང་གི་མདུན་ལ་ཡང་ངོ་རྒོལ་བྱེད་ཡས་ལ་འགྲོ་སོང་རྒྱབ་སྐྱོར་ས་སྒོར་མོ་འབུམ་100་ལྷག་དེ་འདྲ་ནི་རྒྱབ་སྐྱོར་གནང་མཁན་བྱུང་འདུག་བ། ད་དེ་ཚོ་དངོས་གནས་ཁོ་རང་བློ་ཕམ་རེད་བསམ་གྱི་འདུག་ངས་རེད་བ། དེ་འདྲའི་འདྲ་བོ་ཅིག་ང་ཚོ་གིས་ད་ཅིག་གི་དགེ་བའི་བཤེས་གཉེན་བྱ་བ་ཅིག་ལ་དེ་འདྲའི་བཏང་སོང་ན་དཔེ་ཡག་པོ་རེད་བ། ད་ག་དུས་ནས་ང་ཚོ་དེང་སང་ག་བ་ཡིན་ནའི་ཅིག་གི་དེ་དུས་སྐབས་དུ་ལ་ཡང་དངུལ་བསྡུ་མཁན་དེ་ཚོས་སྟོབས་དང་ནུས་པ་ཆེན་པོ་དེ་འདྲ་མང་པོ་ཞིག་འདུག་བ། མ་ནི་པོ་དེ་འདྲའི་བཏང་ཕོད་འདུག་བ། དེ་ཅིག་གི་རྙོག་གླེང་སྒང་ལ་པེ་ཤ་བཏང་ཐུབ་མཁན་དེ་འདྲ་ཡང་མི་དེ་འདྲ་འདུག་བ། ད་ང་ཚོ་ས་གནས་ཀལ་ག་རི་འདྲ་བོ་བྱས་ན་བས་ད་ངས་དངོས་གནས་ཡིན་པའི་ཤེས་ཀྱི་མེད་དེ། ག་ཚོད་རྩིས་ཁྲ་དེ་འདྲའི་ནང་ལ་དེ་འདྲའི་སྐད་ཆ་ཅིག་གོ་སོང་སྟེ། ཀལ་ག་རི་ནས་དེ་ནས་ནི་སྒོར་མོ་འབུམ་10་ཨ་ནི་ཕ་གི་ལ་ད་ལྟ་གཞི་རིམ་མི་མང་ལ་ཞལ་འདེབས་རྒྱག་ཟེར་གོ་སོང་སྟེ། དངོས་གནས་ཡིན་ན་མི་ཤེས་ཀྱི་མེད། ད་ཡང་དེ་དྲ་འདི་ན་དྲ་རྒྱ་བརྙན་དེ་ནས་ད་འདུག་རེད་བ། དུས་ཙམ་པ་ནས་ཨ་ནི་འདི་ཚོ་ནི་ང་རང་ཚོ་ད་ལྟ་དེ་ཁྱིམ་ཚང་དེ་སྤྱི་ཁང་གཅིག་ཁང་པ་ཉོ་ཐུབ་ཀྱི་ཡོད་མ་རེད། དེ་ལ་ང་ཚོ་རྒྱབ་སྐྱོར་མང་པོ་སློང་དགོས་རེད། ད་ང་ཚོ་ཞལ་འདེབས་གནང་མཁན་དཔེ་ཉུང་ཉུང་ཡིན་རེད་བ། ད་དེ་འདྲའི་སྒང་ལ་དངུལ་དེ་འདྲ་བཏང་ངེས་འདུག་བ། ད་དེ་ཚོ་དངོས་གནས་ཁོ་རང་སོ་སོ་གི་དངོས་གནས་བྱས་ན་སོ་སོ་ད་ལྟ་སོ་སོ་གི་ཁྱིམ་ཚང་ལ་ཁོ་རང་སོ་སོ་ཁྱིམ་ཚང་ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོར་ག་དུས་ནས་བོད་པ་ཟེར་མཁན་དེ་གཅིག་རུག་རུག་བྱས་ནས་འཆམ་པོ་ཞིག་བསྡད་ཟེར་ཡ་དེ་ང་ཚོ་ཀལ་ག་རི་ས་གནས་མི་མང་བོད་མི་ཡོད་དོ་ཅོག་ཚང་མ་མཉམ་དུ་རུག་རུག་བྱས་ནས་ང་ཚོ་སྤྱི་ཁང་ཅིག་ད་ང་རང་ཚོ་སྤྱི་ཐབ་ཟེར་ཅིག་བཟོ་ཡ་ཅིག་སྤྱི་པའི་གི་ཚོགས་ཁང་ཟེར་ཅིག་དེ་འདྲས་ཅིག་བཟོ་ཡ་ཅིག་ལ་ཡ་ནི་རྒྱབ་སྐྱོར་དཔེ་སྐྱོ་བོ་རེ་གནང་གི་ཡོད་མ་རེད་རེད་བ། ད་རྙོག་དྲ་དང་དེ་འདྲས་ག་ལ་དངུལ་མང་པོ་དེ་འདྲས་གནང་མཁན་དེ་འདྲས་བྱུང་འདུག་བ། དེ་དཔེ་ཕངས་པོ་རེད་བ། འོ་མ་ནི་དཔེ་མོ་དེ་ང་སེམས་པ་ཕངས་སོང་རེད། ད་ཡིན་ནའི་སྐད་ཆ་དེ་ཚོ་ཡང་ངས་མ་བིན་བཤད་ཧམ་པ་བཤད་ཀྱི་མེད། ད་དེ་དྲ་རྒྱ་ནང་གོ་ཡ་འདུག་བ། དྲང་མོ་ད། ད་དེ་ཚོ་ང་ཚོ་ཀལ་ག་རི་ང་ཚོ་ནི་དྲང་པོ་བཤད་འདི་ཞལ་འདེབས་དེ་གོ་གོ་ར་མ་གསར་བ་རང་གི་དུས་རྒྱུན་ཡིན་ས་རེད། གང་ཤེས་རེད་བ། འདི་འདྲ་རེད་ཤག་ཞུ་ཡས། འདི་བློ་ཕམ་ཡོད་ཞུ་ཡས་རེད་བ། འདི་ཙམ་པ་ནས་ཚེ་བརྟན་ཕུན་ཚོགས་ཁོ་རང་ཡིན་ནའི་ད་ལྟ་འདི་རྩིས་ཁྲ་ལས་བསྡོམས་ནང་རྙོག་དྲ་ཡོད་མཁན་ཅིག་རེད་འདུག་བ། ཁོ་རང་དང་བསྟན་ཁོ་རང་གཉིས་ཆ་རེད་འདུག་བ། རྙོག་དྲ་ནང་ཡོད་མཁན་ཅིག་རེད་འདུག་བ། དེ་རྒྱུན་ལྡན་ནི་མ་ཚང་ཁོ་རང་ཚོ་ཆོག་ཤེས་ག་ལ་ལྷུང་བསྡད་མཁན་མི་གང་ཟག་གཉིས་རེད། དེ་ཡིན་ཙང་མ་འདི་ཚོ་མ་ཤོང་མ་ཡག་པོ་རེད་བསམ་གི་འདུག་རེད་བ། ང་ཚོ་སྤྱི་འཐུས་ཟེར་ཡས་དེ་ག་འདྲས་ཅིག་སྐོར་སོང་ན་དབུས་གཙང་གི་སྤྱི་འཐུས་དེ་ད་དབུས་གཙང་གི་ཁོ་རང་ཚོ་ད་སུ་ས་གནས་ག་བ་གི་སྤྱི་འཐུས་ཡིན་ན་རུང་ཚང་མ་ལོ་ག་འདྲས་ཅིག་སྐོར་སོང་ན་ཨ་ནི་ཆོལ་ཁ་གསུམ་དུ་གཅིག་ཏུ་ཁྲིད་ཐུབ་མཁན་དེ་འདྲས་ཅིག་རེད་བ། ཨ་ནི་སོ་སོ་གང་ཟག་ལ་སྐྱོན་མེད་མཁན་ད་ཅིག་རྙོག་དྲ་མེད་མཁན་རེད་བ། འོ་དེ་འདྲས་འདྲ་བོ་ཅིག་མི་གང་ཟག་ཅིག་སླེབས་ཐུབ་པའི་འབད་བརྩོན་བྱེད་དགོས། དེ་ཡིན་དུས་ཙམ་པ་ནས་མ་འོངས་པ་སྤྱི་འཐུས་སུ་ལ་ཅིག་བཞེངས་འདོད་ཡོད་ན་ལོ་ཆུང་བ་ཚོར་ཞུ་གི་ཡོད། ད་སློབ་སྦྱོང་ཡག་པོ་བྱེད། ཨ་ནི་སྤྱི་སེམས་སྒང་ལ་བསྡད་རེད་བ། ཕྱོགས་ལྷུང་ནང་ལ་མ་ཕུང་མ་ལྷུང་མ་གཏོགས་ཕྱོགས་ལྷུང་ཅིག་ནང་གཅིག་འཛུལ་ཚར་སོང་ན་མ་འོངས་པ་ཨ་ནི་ཁྱེད་རང་སྤྱི་འཐུས་ནང་འགྲོ་ཡས་ཀྱི་ཡ་ནུས་པ་དེ་དཔེ་ཉུང་ཉུང་རེད། ཁག་པོ་རེད། དེ་རག་གི་མ་རེད། ད་དེ་སྔོན་ནས་ཞུས་ན་བསམ་ཟེར་བ། དེ་བསམ་པ་ད་ད་ལྟ་དེ་ཚོ་དཔེ་དེ་ཚོ་ལ་བལྟས་ནས་ཨ་ནི་ང་ཚོ་སྤྱི་འཐུས་ཀྱི་ཅིག་ག་ལ་གོ་རེད། ད་ཅིག་ཡ་དེ་འདྲའི་སྒང་ལ་རྙོག་དྲ་དེ་མང་རུ་མང་རུ་འགྲོ་གི་རེད། ད་དེའི་རྗེས་ལ་ཨ་ནི་འདི་ཡིན། ད་ལྟ་ག་རེ་ཟ། ཨ་ནུ་ཐང་། ཨ་ནུ་ཐང་། ཨ་ནི་ཨ་ནུ་ཐང་ཁོ་རང་ཁ་སང་ཉི་མ་དེ་སྤྱི་འཐུས་ལངས་ཀྱི་ཟེར་དེ་འདྲ་ཞིག་མཐོང་སོང་། ངས་མ་བཞེངས་ན་མ་བཞེངས་རོགས་གྱིས་འབོད་སྐུལ་ཞུ་གི་ཡོད་རེད་བ། ཁྱེད་རང་ཡིན་ནའི་རྙོག་གླེང་ནང་ཡོད་མཁན་ཅིག་རེད། འདི་གར་གཅིག་བྱས་སོ་སོ་ཕྱོགས་ལྷུང་ནང་ལྷུང་བསྡད་ཀྱི་ཡོད་ཀྱི་རེད་བ། ཨ་ནི་ཁྱེད་རང་ཉམས་པ་སླར་གསོ་གི་ཕྱོགས་ལྷུང་ནང་ལྷུང་བསྡད་ཡོད་རེད། དེ་ཡིན་ཙང་མ་ནི་དེ་འདྲའི་ནང་མ་བཞེངས་ན་ཡག་པོ་རེད་བསམ་གི་འདུག་རེད་བ། དེ་ཡིན་ཙང་མ་ངས་འབོད་སྐུལ་ཡིན་ཁྱེད་རྣམ་པ་ཚང་མ་ལ། དེ་རྗེས་ལ་ད་ཅིག་གི་ད་ལྟ་ཆོས་སྐྱིད་ཟེར་མཁན་དེ་ཡང་བཞེངས་ལངས་ཀྱི་འདུག་བ། ད་དེ་མ་ཤོང་རོགས་བྱེད་ཞུ་ཡས། གང་ཟེར་ན་ཁྱེད་ག་དུས་ནས་རྙོག་གླེང་ནང་ཡོད་བསྡད་མཁན་ཅིག་རེད། ག་དུས་ནས་སྐད་ཆ་ག་དུས་བཤད་ན་རྙོག་གླེང་ཅིག་ནང་ལ་རྐྱང་རྐྱང་བཤད་བསྡད་མཁན་ཅིག་རེད། ཐ་ན་ཁ་སང་ཕ་གི་ནིའུ་ཡོག་ལ་དོན་གཅོད་ཕ་གི་ད་ལྟ་དབུས་འོས་བསྡུ་འགན་འཛིན་ཕ་གི་ཕེབས་པའི་སྐོར་དུ་ཚོགས་འདུ་ནང་ལ་ཡང་རྙོག་དྲ་འགོ་བཙུགས་འགྲོ་བྱེད་ས་སོ། དེ་དོན་གཅོད་བཀག་སོ། ད་དོན་གཅོད་བཀག་ན་བས་ཁྱོད་དྲ་རྒྱ་ནང་ཡང་དོན་གཅོད་ལ་རྙོག་དྲ་བཤད་སོ། དེ་འདྲ་བོ་ད་དེ་འདྲ་བོ་དེ་ནི་ང་ཚོ་སྤྱི་ཚོགས་ནང་དགོས་ཡ་ཁོ་ར་ཡོད་མ་རེད། ད་ང་ཚོ་སྤྱི་འཐུས་ཁོ་ར་ཚུད་ཀྱི་ཁོ་ར་མ་རེད། རེ་བ་ཁོ་ར་མ་བྱེད་རོགས་གྱིས། ཁྱེད་རྣམ་པ་གིས་དེ་འདྲའི་རེ་བ་བྱེད་དུས་ང་ཚོ་བསྟན་པ་བཤིག་གི་ཉམས་མེད་ཀྱི་དུས་དེ་འདྲ་ཞིག་སླེབས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། དེ་ཚང་མ་དེ་འདྲ་མ་བཞག་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ང་རང་རང་གིས་དེ་བསམ་ཚུལ་བྱུང་སོང་རེད་བ། ད་དེ་ཚོ་རིགས་དེ་ད་ངས་མ་བཞག་རོགས་བྱེད་འབོད་ཀྱི་ཡིན་རེད་བ། ཨ་ནི་བསོད་ནམས་རྡོ་རྗེ་ཁོ་རང་ད་ཁོ་རང་རེ་བ་བྱེད་ཀྱི་མི་འདུག་ཁོ་རང་ཡང་ཅང་ཟེར་ཡོད་མ་རེད། ཡོད་མ་རེད། ཁོ་རང་རེ་བ་བྱེད་མ་སོང་། རེ་བ་མ་བྱེད་ན་ཡག་ཤོས་རེད་རེད་བ། ཨ་ནི་དེ་ཡིན་ཙང་མ་རེད། ཁོ་ལ་སྐད་ལབ་དགོས་ཡ་མེད། ད་ཁོ་རང་མི་ཕྱི་འབྲེལ་མེད་རྒྱུ་རེད། ཕྱི་འབྲེལ་ཤེས་ས་རྒྱུ་རེད་བ། དེ་ཡིན་ཙང་མ་ད་དེ་འདྲའི་རིགས་ང་ཚོ་སྤྱི་འཐུས་དེ་འདྲའི་ནང་ལ་བཞག་ན་དཀའ་ངལ་འཕྲད་ཀྱི་རེད་ཞུ་ཡ་ཡིན་རེད་བ། ད་སྤྱི་འཐུས་ཅིག་བཞེངས་དགོས་བསམ་ན་མི་ཁོ་རང་གི་ཨ་ནི་གང་ཟག་ཞིག་ག་འདྲས་ཅིག་དགོས་རེད་ཟེར་ན། དང་པོ་མི་ཁོ་རང་སོ་སོ་རང་གི་པར་སོ་ནལ་དེ་མི་ག་འདྲས་ཅིག་དགོས་རེད་ན་མི་བཟང་པོ། མི་སྤྱོད་པ་སོ་སོ་སྤྱོད་པ་ཡག་པོ་ཡོད་མཁན། སྤྱོད་པ་ནང་ནས་ཨ་ནི་ཡག་ག་སྡུག་ག་དབྱེ་བ་ཕྱེ་ཐུབ་མཁན་རེད་བ། ཁ་ཤས་འདུག་ག་ཡང་ཨ་རག་འཐུང་མཁན་ཐ་མག་འཐུང་མཁན་དེ་ཚོ་ཡག་ག་སྡུག་ག་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། དབྱེ་བ་ཕྱེ་ཐུབ་ཀྱི་མེད་ཙང་ཨ་ནི་ཁོ་སྤྱོད་པ་དེ་བསྡད་བསྡད་ཀྱི་ཡོད་རེད་བ། ཐ་མག་རིགས་ཟེར་དེ་ཚོ་སྡུག་ཅག་རེད་བ། དེ་ཚོ་ཐ་མག་དེ་རྫས་རེད་བ། སོ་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 གིས་འདི་ལ་དཔྱད་ཞིབ་བྱེད་ཐུབ་ཀྱི་ཡོད་མ་རེད་ད། འདི་གིས་ང་ལ་ན་ཚ་བཟོ་གི་ཡོད་རེད། འདི་གིས་ང་གཟུགས་པོ་འཕྲོ་བརླག་བཏང་གི་ཡོད་རེད། འདི་གིས་ང་སྲོག་བཅད་གི་ཡོད་རེད། ད་དུང་ང་འདི་འཐུང་བསྡད་མཁན་དེ་ན་མི་དེ་ལ་ཡོན་ཏན་མེད་པའི་རྟགས་དེ་ཡིན་གྱི་ཡོད་རེད། དེ་ཡིན་ཙང་པ་ནས་གང་ཟག་མི་ཁོ་རང་ཨིན་ཌི་བི་ཇུ་ཨལ་མི་གཅིག་ག་འདྲས་ཅིག་དགོས་རེད་ཟེར་ན། ཐ་མག་མ་འཐུང་མཁན། ཨ་རག་མ་འཐུང་མཁན། ཤོ་སྦག་མ་རྒྱག་མཁན། དྲང་པོ་བཤད་ན་ད། ཨ་ནི་བུ་མོ་འདྲ་མི་འདྲ་ཟང་ངེ་ཟིང་ངེ་མ་བྱེད་མཁན། ད་དེ་ཚོ་ཚང་མ་ཚང་དགོས་རེད་ད། འདི་སྤྱོད་པ་ཟེར་དེ་རེད་ད། སྤྱོད་པ། དེ་འདྲའི་མི་སྤྱོད་པ་ཡག་པོ་ཅིག་ཡར་སླེབས་ཐུབ་འབད་རྩོལ་བྱེད་དགོས། ད་འདི་སླེབས་པ་ལ་སྤྱོད་པ་འདི་རིགས་དེ་བྱེད་རྒྱུ་ཡོད་མ་རེད་ཞུ་ཡས། དང་པོ་ཉིད་ལ། སྤྱི་འཐུས་དང་སྲིད་སྐྱོང་དང་སུ་ཡིན་ན། དེ་འདྲའི་རིགས་དེ་བྱེད་མཁན་ཡོད་ན། ཁོ་རང་གང་ཟག་གི་སོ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 ་གི་སྤྱོད་པ་དེ་བཀག་ཐུབ་མེད་ན་མི་ལ་སེམས་ཅན་སྤྱོད་པ་བསླབ་ཐུབ་མ་རེད་བསམ་གྱི་འདུག་རེད་བ། དེ་ཙམ་པ་ནས་དང་པོ་ནས་མི་གང་ཟག་དེ་འདྲའི་ཅིག་དགོས་རེད། ད་འདིའི་རྗེས་ལ་འདི་རེད། ད་སྤྱི་བཏང་གི་དང་པོའི་གི་ད་རྩ་བ་དེ་བེ་སིག་ཌི་སི་པི་ལིན་དེ་རེད་བ། ད་སྤྱོད་པ། དེའི་རྗེས་ལ་ག་རེ་དགོས་རེད་ཟེར་ན། ད་ཁོ་རང་གི་ད་ལྟ་བར་དུ་ལ་ཡ་སོ་སོའི་གི་ཨ་ནི་ཅིག་གི་ད་འདས་པའི་དུས་ལ་ཡ་སོ་སོའི་གི་ཞབས་ཞུ་ག་ཚོད་ཞུས་ཡོད་བ། ལས་ཀ་ག་ཚོད་བྱས་ཡོད་བ། ལས་ཀ་བྱེད་རྒྱུ་ན་རྙོག་གླེང་མེད་བ། རེད་བ། ལྐོག་ཟ་རུལ་སུངས་ཀྱི་རྙོག་གླེང་མེད་བ། རེད་བ། ཨ་ནི་ཅིག་གི་ག་ལ་གོ་རེད། ཅིག་གི་ཕྱོགས་ལྷུང་གི་རྙོག་གླེང་མེད་བ། ཨ་ནི་མི་དྲང་པོ། ཨ་ནི་མི་མ་འོས་མེད་པ། དེ་འདྲའི་གི་ཨ་ནི་དེ་ག་ལ་ཨ་ནི་སོ་སོའི་ཞབས་ཞུ་ག་ཚོད་ག་ཚོད་ཞུས་བས། དེ་ཚོ་ཨ་ནི་ཡིན་གཅིག་མིན་གཅིག་སོ་སོ་དྲ་རྒྱ་ནང་བཤད་ཐུབ་ཅིག་ད་ད་ལྟ་གང་ལྟར་ངས་རྡོག་རྡོག་ཡང་ཉིད་ག་རེ་ཞུ་དགོས་ཟེར་ན། སྤྱི་འཐུས་ལངས་མཁན་སུ་ལ་བྱས་ན། སོ་སོའི་སོ་སོའི་གི་ཐོག་ནས་དྲ་རྒྱ་ནང་སྐད་ཆ་བཤད་དགོས་བྱུང་ན་རུང་། ཡང་མི་གི་ཨིན་ཊར་བིའུ་མཉམ་དུ་ལ་མཉམ་ཞུགས་བྱས་ནས་སྐད་ཆ་བཤད་དགོས་བྱུང་ན་རུང་། གང་ལྟར་དེ་འདྲའི་སྐད་ལ་ཡར་འཛུལ་ཞུགས་བྱེད་བྱས། སོ་སོ་ང་བྱེད་ཀྱི་ཡིན། ང་བྱེད་འདོད་ཡོད། ང་བྱེད་དགོས་རྒྱུ་མཚན་འདི་ཡིན། ཨ་ནི་ང་རང་གིས་ད་ལྟ་བར་དུ་ལས་ཀ་དེ་འདྲའི་ཞབས་ཞུ་ཞུས་ཡིན། ད་དུང་ཡིན་ན་མུ་མཐུད་ནས་ང་ཞབས་ཞུ་ཞུ་ངེས་ཡིན། ང་བོད་རྩ་དོན་དང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིའི་འོག་ལ་ངས་ལས་ཀ་ལྷག་བསམ་རྣམ་དག་ང་བྱེད། ང་རང་ལ་འདུན་པ་ཡོད། ང་འདི་བྱེད་མ་འོངས་པ་འཆར་གཞི་ཡོད། འདི་ངས་ཏན་ཏན་ང་འགྲུབ་པ་བྱེད་ཀྱི། འདིའི་ཐོག་ལ་ང་རྒྱབ་སྐྱོར་གནང་རོགས་གནང་ཟེར་དེ་འདྲས་བྱས་ན་མ་གསལ་བསྒྲགས་བྱེད་ཐུབ་ཡས་རེད་བ། སོ་སོ་ཡ་གི་སྒང་ལ་མིང་འཁྱེར་ཡ་དང་། གྲོས་ཚོགས་ནང་ལ་ཡར་འཛུལ་ན་དྲ་རྒྱ་ནང་གདོང་པ་སྟོན་ནས་ང་སྤྱི་འཐུས་ཡིན་ཟེར་ཡ་འདྲ་བོ་དེ་འདྲས་ཀྱི་མིང་ཙམ་སྟོན་པ་དེ་འདྲས་བྱེད་ཀྱི་བསམ་བློ་དེ་འདྲས་བཏང་ནས་ཡོང་གི་ཡོད་ན་ལས་རྒྱུ་འབྲས་བཟང་གི་མ་རེད་ད། ལས་རྒྱུ་འབྲས་བཟང་གི་མ་རེད། སྐྱིད་པོ་ཡོང་གི་མ་རེད། དེ་ནས་ཡ་གི་ལས་ན་བར་ཆད་ཡོང་གི་རེད་ད། སོ་སོ་ན་ཚ་འདྲ་མི་འདྲ་ཡོང་ཡ་ཟེར་ཡ་འདྲ་བོ་དང་། བཟའ་ཚང་ཁ་བྲལ་འདྲ་མི་འདྲ་བར་ཆད་ཡོང་གི་རེད་ད། ངས་དྲང་པོ་བཤད། གང་ཡིན་ཟེར་ན་དེ་སོ་སོའི་གི་ཀུན་སློང་སྡུག་ཅག་རེད་བ། ཀུན་སློང་བཟང་པོ་འཁྱེར་དཔེ་གལ་ཆེན་པོ་རེད། ཀུན་སློང་ཡག་པོ་རེད་བ། ཁེ་ཕན་སྟོན་བསམ་བློ་མ་བཏང་བ་བྱས་རེད་བ། ཨ་ཙི་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་རེད། ད་རྒྱལ་བ་རིན་པོ་ཆེ་ལ་བཀའ་གསུང་ཅི་གསུང་ཅིག་གི་ཞབས་འདེགས་ཡག་པོ་ཅིག་ང་སྒྲུབ་ཐུབ་བྱེད་ཀྱི་ཟེར་དེ་འདྲའི་ཀུན་སློང་འཁྱེར་ནས་ཡར་ཡོང་མཁན་དེ་འདྲའི་མི་གང་ཟག་དེ་ནས་ཡོང་གི་རེད་བསམ་གི་འདུག་རེད་བ། འདི་ག་གཅིག་བྱས་དྲ་རྒྱ་གང་མང་མང་གསལ་བསྒྲགས་བྱེད་རོགས་གནང་། སོ་སོ་ཡག་པོ་ཡོད་ན་མི་ཡག་པོ་དེ་ལེན་ད། མི་སྡུག་ཅག་དེ་ཚོ་གསལ་བསྒྲགས་མ་བྱས་ན་ཡག་པོ་རེད་བ། དེའི་རྗེས་ལ་ངས་ད་ལྟ་འོ་འདི་ཅིག་ཞུས་ན་བསམ་སོང་། ཨ་ནི་ད་ལྟ་རྒྱ་གར་ནས་ཡིན་ན། ཨ་ནི་ད་ལྟ་སྤྱི་འཐུས་ཟླ་བ་ཚེ་རིང་ད་ལོ་མང་པོ་ཞབས་ཕྱི་ཞུས་རེད། དེ་ནས་ཨ་ནི་ཁོ་རང་ལ་ཡང་ལོ་མང་པོ་ཞུས་པའི་གི་ཨ་ནི་འབྲས་བུ་འདྲ་ཞིག་གས་མཐོང་མ་སོང་། དྲང་པོ་བཤད། དེ་ངས་ཡང་ད་ག་ཞུ་གི་མེད་ད། ཡང་ཟླ་བ་ཚེ་རིང་ཁོ་རང་ཨ་ནི་ཕྱོགས་གཅིག་ཁ་གཅིག་བལྟས་ན་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ཞུ་གི་ཡིན་འདུག་བྱས་ནས་བཤད་མཁན་ཅིག་ཡོད་རེད་བ། སེམས་ཅན་བྱ་བ་བཟང་པོ་སྒྲུབ་ཀྱི་ཡིན་འདུག་ཁ་ནས་བཤད་མཁན་ཅིག་ཡོད་རེད་བ། ཨ་ནི་ཡང་ཕྱོགས་གཅིག་ལ་བལྟས་ན་ཡང་ཁོ་ཁེ་ཕན་རྐྱང་རྐྱང་སྒྲུབ་བསྡད་མཁན་མི་གཅིག་གང་ཟག་ཅིག་ཡིན་པ་འདྲ་བོ་ཞིག་མཐོང་གི་འདུག་གང་ཡིན་ཟེར་ན་འདི་ངས་ད་ག་ཧམ་པ་བཤད་ཀྱི་མེད་ད། ཁྱེད་རང་གི་བུ་མོ་དེ་ཨ་ནི་སྨན་རྩིས་ཁང་ནང་ལོགས་ལ་ལས་ཀ་ལོ་10་སྐོར་ཐིག་ཅིག་ནས་བསད། འདི་བསད་ཚར་བ་དང་སོ་སོ་མ་ཁེ་ཕན་སོ་སོ་རང་འདོད་སྒྲུབ་ན་ཆ་ལུགས་ཉན་ན་ཉན་བསམ་བློ་དེ་འདྲས་བཏང་ནས། ཨ་ནི་སོ་སོ་གི་སྨན་རྩིས་ཁང་ཁོ་རང་གཏོར་བཤིག་ཐེབས་ན་དེ་ང་རང་ཚོང་ཕོག་ན་འགྲིག་ཟེར་ནས་བསམ་བློ་དེ་འདྲས་བཏང་ནས་བུ་མོ་དེ་གི་ལས་ཀ་དེ་འདྲས་ཅིག་ལས་འགུལ་དེ་འདྲས་ཅིག་སྤེལ་ན་པས། སོ་སོ་པ་ཕ་ཡིན་པའི་ཆ་ནས་སོ་སོ་བུ་མོ་ལ་སློབ་གསོ་ ཟུར་ཅིག་རྒྱག་མ་ཐུབ་མཁན་དེ་འདྲས་ཀྱི་ཕར་ཐབས་སྐྱོ་བོ་དེ་འདྲས་པ་ཕ་སྦྱིན་གྱིས་ད་རེས་ངས་དེ་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་ཙང་མ་ནས་ཁྱེད་རང་གི་བྱེད་སྟངས་དེ་ཧ་ལས་པའི་ཐབས་སྐྱོ་བོ་མཐོང་སོང་། དེ་ཡིན་ཙང་མ་ནས་ཨ་ནི་རྗེས་མ་ད་ཁྱེད་རང་གིས་སྡིག་བཤགས་ཅིག་ཕུལ་དགོས་ན་དཀའ་ལས་ཁག་པོ་རེད་བསམ་གི་འདུག་རེད་བ། གང་ཡིན་ཟེར་ན་ཁྱེད་རང་མི་ཚེ་གང་ཚ་རྒྱལ་བ་རིན་པོ་ཆེ་རྩ་ལ་ཡ་ཨ་ནི་བཅར་ནས་ཨ་ནི་པད་སྐོར་ལྷག་བསམ་རྣམ་དག་ལྷག་བསམ་རྣམ་དག་རྒྱལ་བ་རིན་པོ་ཆེ་བཀའ་གསུང་རྒྱལ་བ་རིན་པོ་ཆེ་བཀའ་གསུང་བྱེད་ཀྱི་ཡིན་ཟེར་ནས་ཁ་ནས་བཤད་བཤད་བཤད་ལགས་ཀྱི་རྡོག་རྒྱག་དྲིལ་བུ་དེ་འདྲ་ཅིག་སྨིན་འོང་དུས་དེ་ཡག་པོ་མ་རེད་བསམ་གི་འདུག་དེ་ཡིན་ཙང་མ་བྱས་མ་བཞག་ན་ཡག་གི་རེད་བསམ་གི་འདུག་ངས་མ་བཞག་འབོད་སྐུལ་ཡིན། མ་བཞག་རོགས་བྱེད་ཟེར་ནས་རེད་བ། རྙོག་གླེང་ཡོད་དེ་འགའ་ཅིག་བཤད། འདི་ག་ལ་ཁྱེད་རང་གིས་ག་དུས་ཡིན་ནས་དབུས་གཙང་གི་ཆོལ་ཁའི་ཚོགས་གཙོ་ཅིག་ཡིན་དོན་དུ་བྱས་ནས་ཨ་ནི་དབུས་གཙང་མི་མང་ལ་ཡ་སློབ་སྟོན་སྐྱོ་བོ་ཞུ་དེ་འདྲ་རྒྱག་གི་འདུག་བ། ཁྱེད་རང་དབུས་གཙང་ཡིན་ན་དབུས་གཙང་གི་ཕྱོགས་ཞེན་བྱེད་དགོས་རེད། མ་བྱས་ན་ཞབས་འདྲེན་ཟེར་འདྲ་བོ་དང་ཨ་ནི་ཆོལ་ཁ་གསུམ་གྱི་རིས་མེད་ཐོག་ནས་ཨ་ནི་ང་ཆོལ་ཁ་གསུམ་གྱི་མི་ཡིན་ཟེར་ན་དེ་ལ་སྣང་བ་མ་འགྲོ་ནས་ཁྱེད་རང་གི་ལན་འདེབས་ཁྱད་མཚར་དེ་འདྲ་རྒྱག་རྒྱུ་དེ་འདྲ་གནས་ཆེན་དེ་འདྲ་ཕྲན་དེ་འདྲ་གོ་གི་འདུག་བ། དྲ་རྒྱ་ནང་འདུག་བ། དེ་ཚོ་ཕངས་པོ་རེད་བ། སྐད་ཆ་དེ་འདྲ་བཤད་ཡ་མ་རེད་བ། དྲང་པོ་བཤད་ན་ང་ཚོ་ཆོལ་ཁ་གསུམ་གྱི་མི་གཅིག་ག་ངོས་འཛིན་དགོས་རེད་མ་གཏོགས་གཅིག་གིས་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་ཆོས་འདི་རེད་བ། ང་རང་ཚོ་ཆོལ་ཁ་དབྱེ་མེད་ཐོག་ནས་ཨ་ནི་ཆོས་པའི་ཡོན་ཏན་ཡོད་ན་ཨ་དེ་སངས་རྒྱས་བཅོམ་ལྡན་འདས་རྗེས་འཇུག་པ་རེད་མ་གཏོགས་ང་རྙིང་མ་ཡིན་ལབ་ཚར་བའི་གཞུག་གུ་དེ་ལ་ང་ས་སྐྱ་ཡིན་ཟེར་མཁན་གཅིག་གི་མི་གང་ཟག་གཅིག་སློབ་མ་གཅིག་ན་འདི་ཆོས་པའི་ཡོན་ཏན་ཡོད་མ་རེད། ཚང་ཡོད་མ་རེད། གང་ཡིན་ཟེར་ན་ང་གཅེས་འཛིན་ནང་འཛུལ་ཚར་བ། རེད་བ། སོ་སོ་ཡིས་དབྱེ་འབྱེད་བྱས་ཚར་བ། དབྱེ་འབྱེད་བྱས་ཡོད་མ་རེད། སངས་རྒྱས་བཅོམ་ལྡན་ཁོ་རྣམ་པ་ད་ལྟ་ས་སྐྱ་རྙིང་མ་དགེ་ལུགས་ད་ཆོས་རྒྱལ་ང་ཚོ་ནང་པ་སངས་རྒྱས་པའི་ཆོས་གནང་མཁན་ཚང་མ་ལོག་གི་སྡོམ་རྒྱག་ས་དེ་ག་རེ་ཟེར་ན་སྟོན་པ་ཤཱཀྱ་ཐུབ་པའི་འོག་ལ་འགྲོ་ཡ་རེད་ད། དེ་ཡིན་དུས་ཙམ་པ་སྡོམ་རྒྱག་ས་དེ་ལ་ཐུག་ན་སྟོན་པ་ཤཱཀྱ་ཐུབ་པའི་གི་རྗེས་འཇུག་གང་ཟག་སུ་འདྲ་ཅན་འདི་སངས་རྒྱས་ཀྱི་ཚང་མས་ཀྱི་མཛད་པ་འཕྲིན་ལས་འོག་ལ་ཞུགས་ཡོད་ན་འདི་ཨ་ནི་ཆོས་པའི་ཡོན་ཏན་འོ་འདིར་ཚང་བསྡད་ཡོད་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙམ་པ་ནས་ང་རང་ཚོ་ཚང་མ་ལོ་བོད་ཆོལ་ཁ་གསུམ་དེ་གཅིག་ཏུ་བསྒྲིགས་ནས་ང་རང་ཚོ་རེད་བ། ནང་པ་སངས་རྒྱས་པའི་གི་རྗེས་འཇུག་རྒྱལ་བ་རིན་པོ་ཆེའི་སློབ་མ་འོག་ལ་གཅིག་ཏུ་བསྒྲིགས་ནས་ང་ཚོ་དེ་འདྲའི་གི་ཨ་ནི་རྗེས་འཇུག་པ་ཅིག་དགོས་བསྡད་ཡོད་རེད་མ་གཏོགས་ཅིག་གི་ང་བད་སྐོར་ཕྱོགས་ལྷུང་ལ་ང་ཁམས་པ་ཡིན་ལ་ནི་ངས་ཁམས་པ་ཡིན་ལ་ནི་ངས་སྐད་ཆ་སྡུག་རུ་སྡུག་རུ་བཤད་དང་འགྲིག་གི་ཡོད་མ་རེད། ང་ཚོ་གཅིག་སྒྲིལ་ལ་གནོད་ཀྱི་ཡོད་རེད་རེད་བ། དེ་ནང་བཞིན་པའི་ད་ད་ལྟ་འདི་གཅིག་ཞུ་འདོད་བྱུང་སོང་རེད་བ། དེ་ཙམ་པ་ནས་ད་ཁོ་རྣམ་པ་ཚོ་མ་བཞེངས་རོགས་བྱེད་ཞུ་ཡས་རེད་བ། ཨ་ནི་གཞན་དག་བཞེངས་འདོད་ཡོད་མཁན་ཚང་མ་ལོ་ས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 ེམས་ཤུགས་འཁྱེར་དགོས་རེད། དྲང་པོ་བཤད་རེད་བ། ཨ་ནི་འདི་གཅིག་ཞུ་འདོད་བྱུང་སོང་རེད་བ། ཨ་ནི་འདི་གཅིག་ཞུ་དགོས་བསམ་སོང་། ད་གཅིག་གིས་ད་ད་ལྟ་དྲ་རྒྱ་ནང་ལ་སྤྱི་འཐུས་ལ་རྒྱབ་སྐྱོར་བྱེད་མཁན། སུས་སུས་རྒྱབ་སྐྱོར་བྱེད་ཀྱི་འདུག་ཅིག་གཟིགས་དང་རེད་བ། དྲ་རྒྱ་ནང་ལ། རྒྱབ་སྐྱོར་བྱེད་སྟངས་འགྲིག་གི་ཡོད་རེད། སུས་རྒྱབ་སྐྱོར་བྱས་ན་ཡིན་ནའི་རྒྱབ་སྐྱོར་བྱེད་མཁན་མི་དེ་ག་འདྲས་ཅིག་རེད་འདུག་གང་ཟག་དེ་ཡང་ང་ཚོ་ལྟ་ཡ་དཔེ་གལ་ཆེན་པོ་རེད། གང་ཟག་དེ་རེད་བ། དྲང་པོ་བཤད་ན། མི་སྡུག་ག་གིས་མི་སྡུག་ག་ཅིག་བླངས་ཐུབ་ཐབས་ཤེས་བྱེད་ཀྱི་རེད། ཁོ་ཆོས་ཉིད་རེད་བ་དེ། མི་སྡུག་ག་དེ་གིས་སྡུག་ག་མ་མཐོང་གི་མ་རེད། ཡག་ག་དེ་ཡག་ག་མ་མཐོང་གི་མ་རེད། དྲང་པོ་བཤད་ན་ག་ས་ཁོ་ཡག་ག་དེ་ཡག་ག་ལམ་སྟོན་ཞུ་གི་ཡོད་རེད་བ། སྡུག་ག་དེ་སྡུག་ག་ལམ་སྟོན་ཁྲིད་ཀྱི་ཡོད་རེད། སྡུག་ག་གིས་སྡུག་ག་ཁྲིད་འགྲོ་གི་ཡོད་རེད། ཁོ་འཐེན་གྱི་ཡོད་རེད་སྡུག་ག་དེ་ཙམ་པ་ནས་ཨ་ནི། དེ་འདྲས་ཀྱི་སྐད་འཕྲིན་རེད། དེ་འདྲ་དེང་སང་བརྙན་ཐུང་ནང་ལ་ཡང་མི་མང་པོ་ཅིག་གིས་ཨོ་ཁོ་ཡག་པོ་ཡོད་རེད། ཁོ་ཡག་པོ་རེད་ལྟ་དུས་ལ་ལབ་མཁན་དེ་ག་འདྲས་ལྟ་ཡ་དཔེ་གལ་ཆེན་པོ་རེད། མི་མང་ཚོ་གཉིད་སད་དགོས་རེད་ད། ལབ་མཁན་དེ་མི་ག་འདྲས་ཞིག་འདུག་མི་དངོས་གནས་མི་ཡ་རབས་སྤྱོད་བཟང་། མི་ནམ་རྒྱུན་རྒྱུན་ལྡན། མི་སེམས་ཅན་ཕན་ཐོགས་མཁན་མི་དེ་འདྲས་ཅིག་ཁོ་རང་གིས་ཅིག་གི་ག་ལ་གོ་རེད་ད། ཅིག་གི་སྡེ་བའི་ལ་ཞབས་ཕྱི་ཡག་པོ་ཞུ་མཁན་དེ་འདྲས། མི་དེ་འདྲས་ཀྱིས་ཡང་མི་དེ་འདྲས་ཡང་བསྟོད་པ་ཕུལ་མཁན་དེ་འདྲས་བྱུང་ན་དེ་ཚོ་ལ་ལྟ་སྟེ་ཡག་པོ་གཟབ་གཟབ་ཞིག་ལྟ་དགོས་རེད། ད་མི་དང་པོ་ནས་སྤྱི་ཚོགས་ནང་དཀྲུག་བསྡད་མཁན། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན། ཆོས་ལ་ལོག་ལྟ་བྱེད་མཁན། དེ་འདྲའི་མི་དེ་འདྲས་ཀྱིས་དེ་ནས་དཔེ་གི་ཅིག་གི་མི་དེ་འདྲས་བསྟོད་པ་དེ་འདྲས་ཕུལ་གི་འདུག་ན་འོ་ད་སྡུག་རྟགས་རེད། དེ་རིགས་མི་དེ་ཚོ་གྱོན་ལུགས་ཡོད་མ་ད་ཡག་རྟགས་མ་རེད། དེ་མི་དེ་ཚོ་ཡག་ག་མཚན་ཉིད་ཡོད་པ་ད་བསྟན་གི་ཡོད་མ་རེད། དྲང་པོ་བཤད་ན་མི་སྡུག་ག་སྡུག་ག་བསྟོད་པ་ཕུལ་གི་ཡོད་རེད་བ། དེ་ཡག་ག་མ་རེད། དེ་ཡིན་ཙང་མ་དེ་ཚོ་རིགས་དེ་ང་ཚོ་གཟབ་གཟབ་བྱས་ནས་ག་དུས་ནས་ཨ་ནི་ཅིག་གི་བརྟན་པོ་བྱེད་དགོས་རེད་བསམ་གི་འདུག་རེད་བ། ཨ་ནི་ད་ཅིག་གི་འདི་རྗེས་ལ་ང་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་ང་ཚོ་ས་གནས་ཀལ་ག་རི་ལ་ཡ་ཨ་ནི་སྤྱི་འཐུས་ཀྱི་འོས་མི་ཅིག་དེ་ཡོང་གི་ཡོད་ཟེར་ནས་གསལ་བསྒྲགས་བྱས་ཡོད་ས་རེད། འདི་རྗེས་མའི་བདུན་ཕྲག་ལ་ཐུག་གི་ཡོད་ས་རེད་རེད་བ། ཁོ་རང་མིང་དེ་འདྲ་གས་ཧ་གོ་མ་སོང་། ཁ་སང་དེ་འདྲས་ང་ཚོ་སྐད་ཆ་བྱུང་སོང་། ག་ཚོད་དེ་གཙང་མ་བཟོས་ས་ལ། འདི་མི་དེ་ཁོ་རང་དེ་ཡོང་དགོས་རྒྱུ་མཚན་ག་རེ་ག་རེ་ཡིན་མེད་དེ་ཚོ་ད་ང་ཚོ་དེ་སླེབས་དུས་ང་ཚོ་སྐད་ཆ་བྱུང་གི་རེད་བ། ཨ་ནི་ད་གང་ལྟར་ཁོ་རང་གིས་ཅིག་དམིགས་ཡུལ་ག་འདྲས་ཡོད་མེད་ངས་ཤེས་ཀྱི་མེད་རེད་བ། དམིགས་ཡུལ་ཡིན་ནའི་ཡག་ག་ཡིན་སྡུག་ག་ཡིན་ངས་ཤེས་ཀྱི་མེད། ཁོ་རང་དེ་ཡོང་དགོས་རྒྱུ་མཚན་དེ་རེད་བ། ཡིན་ནའི་ཡང་གང་ལྟར་ཁོ་རང་གིས་ཅིག་གི་དངོས་གནས་ཀྱི་སོ་སོ་འགྲོ་སོང་བཏང་ནས་སོ་སོ་རང་གི་ཡོང་བྱས་དེ་ལ་ཡ་ཨ་ནི་གསལ་བསྒྲགས་བྱས་ཡ་དང་དེ་འདྲས་བྱས་ཡ་དེ་ཁོ་རང་ངེད་ཀྱི་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་དེ་ཕེབས་ཡ་དེ་ལ་རེད་བ། མི་ངས་དང་པོ་ངོ་སྐོར་ཤེས་ཀྱི་མེད། ད་ངས་དྲང་པོ་བཤད་རེད་བ། སུ་ཡིན་ན་ཡིན་རེད་བ། གང་ལྟར་ཁོ་རང་གི་ཀུན་སློང་དེ་ཡག་པོ་རེད། གང་ལྟར་ཁོ་ས་གནས་གཅིག་ལ་འགྲོ་ནས་ཁོས་ཀྱི་དེ་ངས་ད་རིང་ངས་དྲ་རྒྱ་ནང་ལ་ཨ་ནི་དེ་འདྲས་ཅིག་སྐད་ཆ་བཤད་ཀྱི་ཡིན་ཟེར་ནས་ཁོ་རང་དགོངས་པ་བཞེས་ནས་ཡོང་གི་ཡོད་རེད། དྲང་པོ་བཤད་ན་འོ་འདི་འདྲ་འདྲ་བོ་རེད། ད་དཀའ་ལས་རྒྱག་མཁན་ལ་འོ་འདི་འདྲ་འདྲ་བོ་ཞིག་དཀའ་ལས་རྒྱག་མཁན་ཅིག་ཡག་པོ་རེད་བསམ་གི་འདུག་དེ་ངས་ཁོ་རང་གི་ད་ལྟ་ད་ང་ཚོ་གི་first impression ལབ་དགོས་རེད་དེ། ད་ཁོ་རང་གི་དང་པོ་ཉིད་ལ་ངོ་སྤྲོད་དེ་ཁོ་རང་དེ་འདྲས་ཀྱི་ཡོང་ནས་དེ་སྐད་ཆ་བཤད་ཡ་དེ་ངས་ཀྱི་དེ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། ཨ་ནི་འདི་རྗེས་མ་གཟའ་སྤེན་པ་ལ་འཁེལ་གྱི་ཡོད་ས་རེད། ཨ་ནི་སྤྱི་ཁང་ག་བ་ཡིན་མེད་ཧ་གོ་མ་ད་ཁ་སང་ད་དྲན་ད་ད་ལྟ་ཧ་གོ་མ་སོང་ག་བ་ཡིན་མེད་རེད་བ། དེ་ཡིན་དུས་ང་ཚོ་ཀལ་ག་རི་མི་མང་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ཁོ་རང་གི་བཀའ་མོལ་ག་རེ་གསུང་གི་འདུག་ཁོ་རང་ལ་ཡོན་ཏན་ག་རེ་འདུག་ མ་འོངས་པ་འཆར་གཞི་ག་རེ་འདུག་དེ་ཚོ་ང་ཚོ་ཉན་དགོས་ཡ་གལ་ཆེན་པོ་རེད་རེད་བ། ཨ་ནི་དང་པོ་ཁོ་རང་ཡོང་བ་ཙམ་གྱིས་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ཡོང་མ་ཐུབ་ན་གལ་ཡོད་མ་རེད། ད་སོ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 ་འདི་རེད་བ། དཀའ་ལས་ཁ་ཤས་དཀའ་ལས་རྒྱག་ཐུབ་མཁན་ཡོད་རེད། ཁ་ཤས་དཀའ་ལས་རྒྱག་མ་ཐུབ་ཡོད་རེད། སོ་སོ་དྲ་རྒྱ་ནང་བཀའ་མོལ་གསུང་ན་འགྲིག་གི་རེད། དྲ་རྒྱ་ནང་གསུང་། སོ་སོའི་ཐོག་ནས་ཤེས་ཡོན་ག་རེ་ཡོད་མེད་ཚང་མ་གསལ་བསྒྲགས་བྱེད་མར་སྟོན། ག་ཟེར་ན་ཡང་ང་ཚོ་དེ་འདྲའི་མི་བཟང་པོ་མི་ཡག་པོ་ལབ་ཡ་དེ་ཡང་ཅིག་སེམས་ཆུང་དྲགས་ནས་ཡང་ཁ་ནས་བཤད་མ་ཕོད། དྲ་རྒྱ་ནང་དོན་མ་ཕོད། དེ་འདྲས་བྱས་ནས་མི་ཡག་པོ་ཡར་སླེབས་མ་ཐུབ་པའི་དེ་འདྲས་ཡོང་ཡ་ཡོད་རེད། དེ་ཡིན་ཙང་མ་ནི་ད་ད་ལྟ་དུས་ཚོད་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ངོ་ཚ་གི་འདུག་ང་ཡོང་ས་མ་རེད་ཟེར་དེ་འདྲས་བསམ་བློ་གཏང་རྒྱུ་ཡོད་མ་རེད། ཨ་ནི་ཡར་བཞེངས་དགོས་རེད་རེད་བ། བཞེངས་འདོད་ཡོད་ན་ལབ་ཀྱི་ཡོད་དང་། ཡང་སོ་སོ་དང་ཡང་ངས་ཁྱོད་ཚོ་སུ་གཅིག་ལ་ཛ་བར་དསྟི་ཁྱོད་ལངས་དང་ལབ་ཀྱི་མེད་ད། ང་སུ་གཅིག་ལ་ལངས་ལབ་ཀྱི་མེད་ད། ང་སུ་གཅིག་ལ་འདི་ཁྱོད་ལངས་རོགས་ལབ་ཀྱི་མ་རེད་ངས། རེད་བ། ཡིན་ནའི་ངས་ཀྱིས་ག་རེ་བཤད་དགོས་རེད་ཟེར་ན། ད་སུ་ལངས་མཁན་དེ་ཚོ་ནང་ནས་ཨ་ནི་སུ་ཡག་པོ་འདུག་སུ་ཡག་པོ་མི་འདུག་ད་འདི་ག་ལ་ང་ཚོ་ཞིབ་འཇུག་དང་དཔྱད་ཞིབ་བྱེད་ཡ་དང་། འདི་ག་ལ་གསལ་བསྒྲགས་བྱེད་ཡ་གལ་ཆེན་པོ་རེད། ག་རེ་ཟེར་ན་དེ་འདྲའི་ཅིག་ཡར་སླེབས་ཚར་དུས་ད་དེ་ནང་ནས་མི་ང་ཚོས་ཡག་པོ་ཅིག་མ་བདམས་ན། ཨ་ནི་ང་ཚོ་གཞུང་ནང་ལོགས་ལ་ད་ཁོས་ཀྱི་ལས་ཀ་ག་ཚོད་བྱེད་ན། ཨ་ནི་འཐུས་ཤོར་བཏང་ན་རུང་གང་ལྟར་ཅིག་སྤྱི་ཚོགས་དེ་མེད་པ་ཆགས་བཟོས་དེ་འདྲ་བྱེད་ན་རུང་། དེ་འདྲ་བྱེད་ན་ང་ཚོ་གྱོང་རག་གི་ཡོད་རེད། དེ་ཡིན་དུས་ཙམ་པ་ནི་ང་ཚོ་ལ་འགན་ཡོད་རེད། ང་ཚོའི་འགན་དེ་ག་རེ་ཟེར་ན་ཡིན་གཅིག་མིན་གཅིག་ང་ཚོ་དཔྱད་ཞིབ་བྱེད་གལ་ཆེན་པོ་རེད་རོ། མི་ཡག་ག་དུས་ཡིན་གཅིག་མིན་གཅིག་ཡོང་ཐུབ་པའི་ཐབས་ཤེས་བྱེད་དགོས་རེད་རོ། དེ་ཡོང་བ་ལ་སོ་སོའི་ཐོག་ནས་དཀའ་ལས་རྒྱག་དགོས་རེད། སོ་སོའི་ཐོག་ནས་གསལ་བསྒྲགས་བྱེད་དགོས་རེད། སོ་སོའི་ཐོག་ནས་མར་དྲ་རྒྱ་ལ་ག་རེ་བཤད་དགོས་ཀྱང་བཤད་དགོས་རེད་མ་གཏོགས། དེ་ནི་ང་ཚོ་ཞེ་དྲག་མ་ཤེས། དེ་ནི་སྡུག་ག་སླེབས་སྡུག་ག་ཡར་སླེབས་ཙང་བསྟན་པ་བཤིག་གི་རེད་ད། ཨ་ནི་ང་རང་ཚོ་ཞབས་འདྲེན་ཞུ་བའི་ཉེན་ཁ་ཡོད་རེད་བསམ་གི་འདུག་འདི་ཙམ་པ་དེ་འདྲ་ར་ཞུ་འདོད་བྱས་སོང་། ད་ད་རེས་ངའི་སྐད་ཆ་དེ་འདྲ་ར་ཅིག་ཡིན་རོ། སྤྱི་འཐུས་སྐོར་ལ་ཡ། ཨ་ནི་ད་གང་ལྟར་རྡོག་རྡོག་ཡ་ངས་ང་ཚོ་མི་ཡག་པོ་ཅིག་ཡོང་བ་ཤོག་སྨོན་ལམ་རྒྱག་གི་ཡིན་རོ། ཨ་ནི་ང་ཚོ་བོད་མི་སུ་འདྲ་ཅིག་ཡིན་ན་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཟང་ཟིང་བྱེད་མཁན། རྙོག་དྲ་ཡོང་མཁན། རྙོག་གླེང་ཡོང་མཁན་མི་དེ་འདྲ་རྒྱུན་ནས་མ་བླུག་རོགས་བྱེད་ཞུ་ཡ། དེ་འདྲས་ཅིག་བླུགས་ཚར་ན་ད་ནི་དེ་གའི་གྲོས་ཚོགས་ནང་སླེབས་སོང་ན་རྙོག་གླེང་ཆེ་རུ་ཆེ་རུ་འགྲོ་གི་རེད་མ་གཏོགས། དེ་ནི་ང་ཚོ་བཀྲ་ཤིས་པ་ཡོང་མ་རེད་བསམ་གི་འདུག་རེད་བ། དེ་ཡིན་ཙམ་པ་ནས་ཡང་སོ་སོ་སེམས་ཅན་ང་རང་ཚོ་སྤྱི་པའི་དོན་དུ་སྐད་ཆ་བཤད་མཁན་དེ་ཚོ་འགྲིག་གི་རེད་ད། དེ་བཤད་ཆོག་གི་རེད་མ་གཏོགས་སོ་སོའི་དོན་དུ་རེད་བ། སོ་སོའི་གི་དོན་དུ་སོ་སོའི་ཕྱོགས་ལེན་དོན་ཕྱོགས་གཅིག་ལ་ལྷུང་ནས་དོན་དུ་སྐད་ཆ་འདྲ་མི་འདྲ་བཤད་འདི་ཏག་ཏག་བསྡད་ཀྱི་མ་རེད་བསམ་གི་འདུག་རེད་བ། དེ་ཡིན་ཙམ་པ་ནས་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ཨ་ནི་ང་ཚོ་དེ་ནོ་བེལ་གཟེངས་རྟགས་དེ་ཀལ་གྷ་རི་ལ་ད་རེས་ང་ཚོ་དུས་ཆེན་ང་ཚོ་དེ་དུས་ཆེན་གནང་གི་ཡོད་རེད། དེ་ཡིན་ཙང་མི་མང་ཚང་མ་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ད་རེས་ཀལ་གྷ་རི་ལ་ནོ་བེལ་གཟེངས་རྟགས་དེ་ཨ་ནི་ཀལ་གྷ་རི་མལ་བོ་རོ་ཧོལ་ན་རེད་ཤག་དེ་ཡིན་ཙང་མ་ནས་ཨ་ནི་མི་གང་མང་མང་ཕེབས་རོགས་གནང་། ཁོ་རང་ཚོ་ཚང་མས་ཀྱི་དང་པོ་རྒྱུན་ལས་རྣམ་པ་ཚང་མས་ཀྱི་དཀའ་ལས་རྒྱབ་བྱས་གྲ་སྒྲིག་དཔེ་ཡག་པོ་གནང་སོང་། དེ་ཡིན་ཙང་མ་ནས་ཨ་ནི་མི་མང་ཚང་མ་ཕེབས་རོགས་གནང་ཞུ་ཡ་ཡིན། འདི་རྗེས་ལ་ཡང་སྐད་ཆ་རྗེས་ལ་བཤད་ཆོག་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།